ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་བཤད་ཡས་འདི། སེམས་སེམས་བྱུང་གི་སྐོར་ལ་བཤད་ཡས་ཡིན། ཨ་ནི་ད་ང་ཚོ་བློ་རིག་དེ་ནས་མར་འགོ་བཙུགས་བྱས། བློ་རིག་ལ་ཡ་ད་ཅིག་བློ་རིག་བློ་ལ་ཨ་ནི་བདུན་དུ་དབྱེ་བ་དང་། ཨ་ནི་གཉིས་སུ་དབྱེ་བ་དང་གསུམ་དུ་དབྱེ་བ་ཟེར་དབྱེ་ཚུལ་མི་འདྲ་བ་མང་པོ་ཞེ་ཅིག་སྐོར་ལ་ངས་འགྲེལ་བཤད་ཞུས་ཟིན་པ་ཡིན། ཁྱེད་རང་ཚོ་ད་ལྟ་ཡང་བློ་རིག་འགོ་ནས་མར་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་སློབ་ཚན་འདི་གའི་ཚང་མ་ཡུ་ཊུབ་ནང་ལ་ཡོད་རེད། ཨ་ནི་ཡུ་ཊུབ་ཀྱི་ངའི་ཡུ་ཊུབ་འཚོལ་གྱི་ཡིན་ན་ཡུ་ཊུབ་ནང་ལ་ད་ལྟ་པི་ལེ་ལིས་ལབ་ཡ་ཅིག་ཡོད་རེད། པི་ལེ་ལིས་ངའི་ཡུ་ཊུབ་ཀྱི་ཆེ་ནལ་ནང་ལ་པི་ལེ་ལིས་ནང་འགྲོ། འདི་ནང་བློ་རིག་ཟེར་བྲིས་པ་ཡིན་ན་འདི་ནང་ལ་བློ་རིག་འགོ་ནས་ཆ་ཚང་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་བློ་རིག་ལ་ཡ་ཨ་ནི་གཉིས་སུ་དབྱེ་བ་དང་བདུན་དུ་དབྱེ་བ་དང་གསུམ་དུ་དབྱེ་བ་ཡོད་པའི་ནང་ནས་ད་ང་ཚོས་ག་རེ་ཟེར་དགོས་རེད། བློ་རིག་འདི་ལ་ཡ་ཨ་ནི་བདུན་དུ་དབྱེ་བ་འདི་ཚར་བྱས། དེ་ནས་འདིའི་རྗེས་ལ་གཉིས་སུ་དབྱེ་བ་འདི་ཚར་བ་བྱས། ཁ་ས་གསུམ་དུ་དབྱེ་བ་འདི་ཚར་བ་བྱས། དེ་ནས་གཉིས་སུ་དབྱེ་བ་དེ་ལ་ཡང་བློ་རིག་ལ་གཉིས་སུ་དབྱེ་བ་ཟེར་ཏེ་དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ད་ལྟ་སེམས་སེམས་བྱུང་མ་གཏོགས་ཨ་ནི་ཅིག་ཚད་མ་དང་ཚད་མིན་གྱི་ཤེས་པ། ཨ་ནི་ག་ཚོད་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། ཨ་ནི་རྟོག་པ་དང་རྟོག་མེད་ཀྱི་ཤེས་པ། ཨ་ནི་ད་ག་ནང་བཞིན་སེམས་བྱུང་དང་སྒྲུབ་བྱུང་། སེམས་བྱུང་གི་བློ་དང་སྒྲུབ་བྱུང་གི་བློ། འོ་ད་འདི་ཚོའི་སྐོར་ལ་ཡ་ངོ་སྤྲོད་འདྲ་བོ་འདི་ཆ་ཚང་ཅིག་ཨ་ནི་ཞུས་ཟིན་པ་ཡིན། ད་ང་ཚོ་བློ་རིག་ནང་ལ་ལྷག་བསྡད་པ་འདི་ད་ལྟ་ལྷག་བསྡད་ཡོད་རྒྱུ་འདི་ད་སེམས་དང་སེམས་བྱུང་གི་རྣམ་གཞག་དེ་མ་གཏོགས་གཞན་གང་ག་བཤད་ཚར་བའི་ཁུལ་ཡིན། ད་དེ་རིང་འདི་ནས་མར་སེམས་དང་སེམས་བྱུང་བྱས། དེ་ནས་སེམས་བྱུང་དེ་ལ་ཡང་51ཡོད་ར། ད་སེམས་བྱུང་51དེ་མར་རེ་རེ་བྱས་ནས་མར་འགྲེལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་ར། འདུག་སེ་བྱས་ནས་མར་ཞུ་རྒྱུ་བྱས། ད་སེམས་ལབ་ན་ག་རེ་ཟེར་གྱི་རེད། སེམས་བྱུང་ལབ་ན་ག་རེ་ཟེར་གྱི་རེད། ད་འདིའི་སྐོར་ལ་ད་ག་ལོ་འགྲེལ་བཤད་འདྲ་བོ་ཞུས་པ་ཡིན་ན། ད་དབུས་མཐའ་ལས་ཟེར་བ། ད་དབུས་མཐའ་ནང་ལོགས་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། སེམས་ལབ་ཡ་དེ་དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཞེས་གསུངས་ཡོད་རེད་ད། བྱས་ཙང་དེ་ལ་དོན་མཐོང་ཟེར། དོན་མཐོང་ཟེར་ཡ་དེ་དང་། དོན་མཐོང་མཁན་དེ་ལ་རྣམ་པར་ཤེས་པ་ལབ་ཀྱི་རེད་ཟེར། སེམས་ཟེར་ཞེས་པ་དེ་སེམས་དང་དོན་དག་གཅིག་པ་གཅིག་ག་ལ། སེམས་དང་མིང་གི་རྣམ་གྲངས་སེམས། ཡིད། རྣམ་པར་ཤེས་པ་ལ་དོན་དག་གཅིག་པ་གཅིག་རྐྱང་རེད། སེམས་བྱས་ཡིད་བྱས་རྣམ་པར་ཤེས་པ་འདི་ཨ་ནི་དོན་གཅིག་མིང་གི་རྣམ་གྲངས་རེད། བྱས་ཙང་རྣམ་པར་ཤེས་པ་ཟེར་ཡ་དང་ནི་འདྲ། སེམས་ཟེར་ཡ་དེ་གིས་ཨ་ནི་ཡུལ་གྱི་དོན་དེ། ཡུལ་གྱི་ངོ་བོ་དེ། དོན་གྱི་ངོ་བོ་དེ་མཐོང་གི་རེད་ཟེར་བ། དོན་མཐོང་ཟེར་དོན་དག་དེ་རེད། ཡུལ་དེའི་ངོ་བོ་དེ་མཐོང་གི་རེད། སེམས་བྱུང་ཟེར་ཡ་དེ་ག་རེ་ཡོད་ལབ་ན་དེའི་ཁྱད་པར་མཐོང་གི་རེད། སེམས་ཀྱི་ངོ་བོ་དེ་མཐོང་གི་རེད། ཡུལ་དེ་གི་ངོ་བོ་མཐོང་གི་རེད། སེམས་བྱུང་དེ་དེའི་ཁྱད་ཆོས་དེ་གི་དེ་མཐོང་གི་རེད་ཅེས་གསུངས། ད་དཔེར་ན་ཆ་བཞག་ཡིན་ན། ཨ་ནི་ཕ་གིའི་མེ་ཏོག་ཞིག་འདུག་ཟེར། མེ་ཏོག་གི་ངོ་བོ་མཐོང་ཡ་དེ་མེ་ཏོག་ཞིག་འདུག་ཟེར་ཡ་དེ་སེམས་ཀྱི་ལས་ཀ་བྱེད་ཀྱི་རེད། འོ་ན་སེམས་བྱུང་གི་ལས་ཀ་ག་རེ་བྱེད་ཀྱི་རེད་པས་ལབ་པ་ཡིན་ན། སེམས་བྱུང་དེ་གིས་མེ་ཏོག་དེ་ཚོན་ཁྲ་དམར་པོ་རེད་ཤག་མེ་ཏོག་དེ་དྲི་མ་ཞིམ་པོ་འདུག་མེ་ཏོག་དེ་ད་སྙིང་རྗེ་མོ་འདུག་ད་འདི་གའི་གི་མེ་ཏོག་འདི་གི་ཁྱད་ཆོས་ག་རེ་ཡིན་ན་འདི་གའི་ཚང་མ་འཇུས་བྱས། ག་ལ་ཡུལ་འདི་གི་ཁྱད་ཆོས་འདི་གའི་དེ་མར་འཛིན་ཡ་གི་ལས་ཀ་བྱས་འདི་ད་སེམས་བྱུང་གིས་བྱེད་ཀྱི་རེད་ཅེས་གསུངས་པ་རེད། སེམས་དང་སེམས་བྱུང་གཉིས་ཀྱི་ད་ཁྱད་པར་འདྲ་བོ་ཅིག་འདི་གསུངས་པ་རེད། ད་མ་གཞི་ནས་འོག་ལ་ཡ་སྐད་ཆ་འདི་ཡོང་གི་རེད། སྤྱིར་བཏང་ནས། སེམས་ཀྱིས་ག་རེ་མཐོང་བ་དེ་སེམས་བྱུང་གིས་མཐོང་དགོས་ཀྱི་ཡོད་རེད་ལ། སེམས་བྱུང་གིས་ག་རེ་མཐོང་བ་དེ་ཨ་ནི་སེམས་ཀྱིས་མཐོང་དགོས་ཀྱི་ཡོད་རེད། དེ་མ་མཐོང་བ་དེ་འགྲོ་ས་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ད་རང་སྟོབས་ཀྱིས་མཐོང་མ་མཐོང་ཟེར་སྐད་ཆ་བརྗོད། ད་འདི་ང་ཚོ་རྗེས་ལ་ཨ་ནི་ང་ཚོ་སྐད་ཆ་དེ་ཡོང་གི་རེད་ཞུ་ཡ་ཡིན། ཨ་ལ་དང་པོ་སེམས་ཟེར་ན་ག་འདྲ་ཅིག་ལབ་ཀྱི་འདུག་སེམས་བྱུང་ཟེར་ན་ག་འདྲ་ཅིག་ལབ་ཀྱི་འདུག་དཔེར་ན་ང་རང་ཚོ་ནམ་རྒྱུན་ཕ་ནི་པ་ནི་ཕ་ནི་བུད་མེད་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་བུད་མེད་དེ་ངོ་བོ་བུ་མོ་ཅིག་རེད་ཤག་ཟེར་དེ་ཨ་ནི་ག་ལབ་དགོས་རེད། སེམས་ཀྱིས་མཐོང་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་བ། ད་སེམས་བྱུང་འདི་གིས་ཨ་ནི་བུ་མོ་དེ་སྐྲ་རིང་པོ་རེད་ཤག་བུ་མོ་དེ་ཤ་མདོག་དཀར་པོ་འདུག་བུ་མོ་དེ་རྣམ་པ་མཛེས་པོ་འདུག་ཟེར། བུ་མོ་དེ་ཁྱད་ཆོས་གང་ག་འདི་རེད་ཤག་ཟེར་ནས་ཕར་འཇུ་ཡས་ཀྱི་ལས་ཀ་འདི་ཨ་ནི་སེམས་བྱུང་གིས་བྱེད་ཀྱི་རེད། བྱས་ཙང་ང་ཚོ་ལ་ཤེས་པ་བརྗོད་ར། ཤེས་པ་ནང་ལོགས་ལ་སེམས་ཀྱི་ལས་ཀ་འདི་བྱེད་ཀྱི་རེད། སེམས་བྱུང་གི་ལས་ཀ་དེ་འདྲ་བྱེད་ཀྱི་རེད། བྱས་ཙང་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་འདྲ་བོ་དེ་འདྲ་བརྗོད་རེད་ཞེས་གསུངས་པ་རེད། བྱས་ཙང་དེ་ དོན་ཙམ་མཐོང་བ་ནི་རྣམ་པར་ཤེས་པའོ་ཟེར་ཏེ། རྣམ་པར་ཤེས་པ་ལབ་ཡ་དེ་སེམས་དང་དོན་དག་གཅིག་པ་རེད། བྱས་ཙང་དོན་ཙམ་མཐོང་མཁན་དེ་ལ་རྣམ་པར་ཤེས་པ་ལབ་ཀྱི་རེད། ཨ་ནི་ཡུལ་དེའི་ཁྱད་ཆོས་མཐོང་མཁན་དེ་ལ་ག་རེ་ཟེར་ན་སེམས་ལས་བྱུང་བའོ་ཟེར། ད་སེམས་བྱུང་ཟེར་ཏེ་ཤེས་ཀྱི་རེད་ཟེར། འོ་འདི་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་འདྲ་བོ་དེ་འདྲ་རེད། ད་དེ་ངས་ད་ལྟ་གོང་ལ་ཞུས་པ་ནང་སེམས་བྱས་ཡིད་བྱས་རྣམ་ཤེས་གསུམ་དེ་དོན་དག་གཅིག་པ་རེད། སེམས་བྱས་ཡིད་བྱས་རྣམ་པར་ཤེས་པ་འདི་གསུམ་དེ་དོན་དག་འདི་ཨ་ནི་གཅིག་པ་གཅིག་རྐྱང་རེད། ད་སེམས་དང་དོན་སྤྱི་མིང་གི་རྣམ་གྲངས་འདི་ལ་གསུམ་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ། ད་སེམས་ཟེར་དེ་རྒྱ་གར་གྱི་སྐད་ལ་ཡང་སེམས་ཀྱི་སྐད་དོད་ཟེར་ན་རྒྱ་གར་གྱི་སྐད་ལ་ག་རེ་གསུང་གི་རེད་ཞུ་བ་ཡིན་ན་ཅིཏྟ་ཟེར་རེད། ད་སེམས་ལ་ཅིཏྟ། འོ་འདི་རེད་ད། བྱས་ཙང་ང་རང་ཚོ་ནམ་རྒྱུན་སེམས་ནང་ལོགས་ལ་ག་རེ་ཤར་བ་དེ། ཨིན་ཇིའི་ཚིག་ལ་ཞུས་ན་རི་ཕི་ལེག་ཤན་ཟེར་བ། སེམས་ནང་ལོགས་ག་རེ་ཤར་བ་དེ་ཨ་ནི་ཕར་རི་མོ་སྒང་ལ་བཀོད་པ་ཡིན་ཙང་ཨ་ནི་རི་མོ་ལ་ཡང་རྒྱ་གར་གྱི་ཅིཏྲ་ཡིན་ན་ཞིག་ལབ་ཀྱི་འདུག་ད་གང་ལྟར་ག་རེ་ཡིན་མིན་ན་སེམས་ལ་ཅིཏྟ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་སེམས་ལ་གཞན་དག་དེ་འདྲ་མན་ཟེར་ཅིག་ང་ཚོ་སེམས་ལ་མན་ལབ་ཡ་ཅིག་ཡོད་རེད། འོ་ད་དེ་ང་ཚོ་དཔེར་ན་ཆ་བཞག་གི་ན་སྔགས་ཀྱི་གཞུང་དེ་ཚོ་ལ་མན་ཏྲ་ལབ་ཀྱི་རེད་ང་ཚོ། མན་ཏྲ་ཟེར་དེ། མན་ཟེར་དེ་སེམས་ལ་བྱེད། ཨ་ནི་མན་ཏྲ་ལབ་དུས་ཙམ་པ་ལ་སེམས་དེ་སྐྱོབ་པ། སེམས་དེ་ཨ་ནི་ཐ་མལ་པའི་སྣང་ཤས་ཀྱི་ཕྱོགས་ལ་མ་འགྲོ་བའི་ཨ་ནི་སྐྱོབ་ཡས་ཀྱི་ལས་ཀ་དེ་ཨ་ནི་སྔགས་ཀྱིས་བྱེད་ཀྱི་རེད། ད་སྔགས་ཀྱི་གཞུང་དེ་ཚོས་ད་འདི་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། སེམས་ལ་མན་ཏྲ་ཟེར་ཡང་མིན་ན་ཏན་ཏྲ་ཟེར་ཚིག་བེད་སྤྱོད་གཏོང་གི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སེམས་ལ་དབྱེ་ན་ག་འདྲ་ཡོད་རེད་ལབ་ན་ཨ་ནི་རྩ་བ་ལས་བློ་རིག་གི་རྩ་བ་ནང་ལོགས་ལ་ཡ། དབང་པོའི་རྣམ་པར་ཤེས་པ་ལྔ། ད་སེམས་ལ་ཡ་ཚུར་བསྡུས་ན་གཉིས་ཡོད་རེད། རྣམ་པར་ཤེས་པ་འདི་ལ་ཚུར་བསྡུས་ན་གཉིས། སེམས་དང་རྣམ་པར་ཤེས་པ་ལ་བསྡུས་ན་གཉིས། དབང་པོའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་གཉིས་ཡོད་རེད། ད་དབང་པོའི་རྣམ་པར་ཤེས་པ་འདི་ལ་ནང་ཚན་ག་ཚོད་ཡོད་ལབ་ན་ལྔ་ཡོད་རེད་ད། དབང་པོའི་རྣམ་པར་ཤེས་པ་ལྔ། ཡིད་ཀྱི་རྣམ་པར་ཤེས་པ་གཅིག་བྱས་བསྡོམས་ཡོང་དུས་ཙམ་པ་ལ་དྲུག་ཆགས་འགྲོ་རེད། དབང་པོའི་རྣམ་པར་ཤེས་པ་ཁོ་རང་ལ་ཡང་ནང་ཚན་གྱི་དབྱེ་བ་ཕྱེ་བ་ཡིན་ན་ག་ཚོད་ཡོད་རེད་ལབ་ན། དབང་པོའི་རྣམ་པར་ཤེས་པ་ལྔ་ནི་ཨ་ནི་སེམས་ནི་གཙོ་བོ་རྣམ་རིག་ནི་མིག་དང་རྣ་བ་སྣ་དང་ལྕེ་ལུས་དང་ཟེར། ད་འདི་བར་དུ་ལས་དབང་པོའི་རྣམ་པར་ཤེས་པ་ལྔ་དེ་ད་མིག་བྱས། རྣ་བ་བྱས། སྣ་བྱས། ལྕེ་བྱས། ལུས་ཀྱི་རྣམ་པར་ཤེས་པ་འདི་དབང་པོའི་རྣམ་པར་ཤེས་པ་དེ་རེད། ད་ཡིད་ཀྱི་རྣམ་པར་ཤེས་པ་འདི་ག་རེ་ལབ་ན་ཨ་ནི་སྒང་ལ་དབང་པོའི་རྣམ་པར་ཤེས་པ་ལྔ་དེ་ཕར་ཕུད་ཡིད་ཀྱི་རྣམ་པར་ཤེས་པ་དེ། འོ་ད་འདུག་བྱས་ནས་དབང་ཤེས་དེ་ལ་ལྔ་ཡོད་རེད། ད་ཡིད་ཀྱི་ཤེས་པ་དེ་ལ་གཅིག་མ་གཏོགས་ཡོད་མ་རེད། ད་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་རང་རེད། ད་ད་ག་རང་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབང་པོའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་གཉིས་ཡོད་རེད་དེ། རྣམ་པར་ཤེས་པ་དེ་ལ་གཉིས་ཡོད་རེད་དེ། གཉིས་ནང་ནས་གང་གི་གཙོ་ཆེ་བ་རེད་ལབ་ན་དྲུག་པོ་དེའི་ནང་ནས་ནི་ད། སེམས་དེ་ལ་དྲུག་བཤད་སོང་། དབང་པོའི་རྣམ་པར་ཤེས་པ་ལྔ་ཡི་སྒང་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་རྒྱག་དུས་དྲུག་ཆགས་ར། དེའི་ནང་གཙོ་བོ་དེ་གལ་ཆེ་བ་འདྲ་བོ་དེ་ག་རེ་ལབ་ན་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། དབང་པོའི་རྣམ་པར་ཤེས་པ་ལྔ་ལས་ཡིད་ཀྱི་རྣམ་པར་ཤེས་པ་འདི་ཨ་ནི་གལ་ཆེ་བ་རེད་ཅེས་གསུངས་པ་རེད་ད། དྲུག་པོ་འདི་ཡི་ནང་ནས་ནི་ཡིད་ཀྱི་རྣམ་ཤེས་གཙོ་བོ་སྟེ་ཞེས་གསུངས་འདུག་ཡིད་ཀྱི་རྣམ་པར་ཤེས་པ་འདི་ད་གཙོ་བོ་རེད་ཅེས་གསུངས་པ་རེད། བྱས་ཙང་ད་ཡིད་ཀྱི་རྣམ་པར་ཤེས་པ་འདི་གཙོ་བོ་རེད་ཟེར་ལབ་ན་གཙོ་བོ་ཡིན་སྟངས་ག་འདྲ་རེད། གཙོ་བོ་རེད་ཟེར་བ་ར་ཡིན་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོའི་དབང་ཤེས་ལབ་ཡ་དེ་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེའི་ཤེས་པ། ཨ་ནི་ལུས་ཀྱི་ཤེས་པ་འདི་གི་འདི་ཨ་ནི་ག་ཟེར་བ་རེད། གལ་ཆུང་བ་དང་སེམས་ནང་གི་རྣམ་པར་ཤེས་པ་ཡིད་ཀྱི་རྣམ་པར་ཤེས་པ་འདི་གལ་ཆེ་བ། ཡིད་ཤེས་ཟེར་ཡ་དེ་དབང་ཤེས་ལས་ཡིད་ཤེས་གལ་ཆེ་བ་ཡིན་སྟངས་དེ་ག་རེ་ལབ་ན། ང་ཚོ་མིག་དང་སྣ་དང་མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་དེ་ཚོ་གིས་ཨ་ནི་ཡུལ་དེ་ལ་ཁ་ཐུག་མཐོང་བ་མ་གཏོགས་ཨ་ནི་ད་ལྟའི་གི་ཆ་ལ་ད་ང་ཚོ་འདས་མ་འོངས་དུས་གསུམ་ཟེར་ཆོག་ར། དཔེར་ན་ང་ཚོའི་ནང་སེམས་ཟེར་ཆོག་ར། ཡིད་ཀྱི་རྣམ་པར་ཤེས་པ་འདི་གིས་མ་འོངས་པ་ལ་ག་རེ་བྱེད་དགོས་འདུག་ཟེར་ན་འཆར་གཞི་བཏིང་ཐུབ་ཀྱི་རེད། ཨ་ནི་འདས་པ་ལ་ཕར་ལྟ་ཅིག་ཕྱི་བལྟས་བྱས་བྱས། ཨ་ནི་འདས་པའི་གནས་ཚུལ་གང་ག་དྲན་ཐུབ་ཡ་དང་མ་འོངས་པ་ལ་འཆར་གཞི་བཀོད་ཡ་ལ་སོགས་པ། ཨ་ནི་ད་ལྟའི་ཡུལ་འདི་ལ་ཡང་གནས་ཚུལ་ག་རེ་ཡིན་མིན་འདི་གི་འདི་ལ་ཨ་ནི་ཕར་ག་ལ་བར་ལྟ་ཐུབ་ཡ་གི་ད་ནུས་པ་འདི་ཡོད་རེད། བྱས་ཙང་ཡིད་ཀྱི་རྣམ་པར་ཤེས་པ་འདི་འདས་པ་དང་མ་འོངས་པ་དང་ད་ལྟ་བ་ཚང་མ་ལོ་ལ་ཡང་ལས་ཀ་བྱེད་ཐུབ་པ། དབང་ཤེས་ཟེར་དེ་ཁོ་ད་ལྟ་རང་ག་རེ་ཡོད་ན་ད་ག་རང་མིག་གིས་ག་རེ་མཐོང་ཡ་ཡོད་ན་ད་ག་རེད་མ་གཏོགས་མ་འོངས་པ་ལ་མིག་གི་རྣམ་པར་ཤེས་པ་གི་འཆར་གཞི་བཏིང་ཡ་འདྲ་བོ་དེ་འདྲ་ད་གང་ཡང་ཡོད་མ་རེད་ལ། ཨ་ནི་འདས་པའི་གི་གནས་ཚུལ་ཅིག་མིག་གི་རྣམ་པར་ཤེས་པའི་གི་དྲན་ཐུབ་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་ད། འོ་འདི་འདྲའི་འདྲ་བོ་ཆགས་ཡོད། འདི་འདྲ་ཡིན་ཙང་ད་དབང་པོའི་རྣམ་པར་ཤེས་པ་ལས་ཡིད་ཀྱི་རྣམ་པར་ཤེས་པ་དེ་གལ་ཆེ་བ་ཡིན་སྟངས་གཅིག་དེ་རེད། གཉིས་པ་ག་རེ་ལབ་ན། དབང་པོའི་རྣམ་པར་ཤེས་པ་དེ་སྐྱེ་བ་ལ་ཡིན་གཅིག་མིན་གཅིག་ཕྱི་ལོགས། དཔེར་ན་མིག་གི་ཤེས་པ་ཞིག་སྐྱེ་བ་ལ་ཡིན་གཅིག་མིན་གཅིག་ཕྱི་ལོགས་ཀྱི་ཡུལ་ཅིག་དགོས་རེད། དམིགས་རྐྱེན་ཅིག་དགོས་རེད། དེ་མེད་ན་ཨ་ནི་དབང་པོའི་རྣམ་པར་ཤེས་པ་དེ་སྐྱེ་གི་མ་རེད། ཕྱི་ལོགས་ཀྱི་རྐྱེན་ཅིག་མེད་ན་སྐྱེ་ཐུབ་མ་རེད། ཡིད་ཀྱི་རྣམ་པར་ཤེས་པ་ལབ་ཡ་དེ་ངེས་པར་དུ་ཕྱི་ལོགས་ཀྱི་རྐྱེན་ཅིག་དགོས་མ་རེད། ད་ཁོ་སྔོན་མ་གི་གནས་ཚུལ་དེ་དྲན་ནས་དྲན་པ་སྐྱེ་ཡ་དང་། ཡང་མ་འོངས་པ་ལ་འཆར་གཞི་བཏིང་ཡ་དེ་ཚོ་མང་ཆེ་ཡ་དེ་ག་དེ་ཁོ་ཕྱི་ལོགས་ཀྱི་རྐྱེན་དེ་དགོས་ཀྱི་ཡོད་མ་རེད་ད། འོ་ད་དེ་ཚོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་བྱས་ཙང་ད་འདི་འདྲའི་གི་ཐོག་ནས་ཡིད་ཀྱི་རྣམ་པར་ཤེས་པ་དེ་ཤུགས་ཆེ་བ་འདྲ་བོ་ཆགས་ཀྱི་ཡོད། འདི་འདྲས་ད། དབང་པོའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་གཉིས་ཏོག་ཙམ་ཁྱད་པར་ཅིག་ག་རེ་ཡོད་ལབ་ན། དབང་ཤེས་དེ་དཔེར་ན་ང་ཚོ་མེ་ཏོག་གི་ནང་ལོགས་ལ་ཡང་། དཔེར་ན་མེ་ཏོག་ལྡུམ་ར་ནང་ལ་འགྲོ་བ་ཡིན་ན། མེ་ཏོག་ལྡུམ་ར་ནང་ལོགས་ལ་ཨ་ནི་མེ་ཏོག་འདྲ་མི་འདྲ་མང་པོ་ཅིག་ཡོད་ར། ད་ཚོན་ཁྲ་འདྲ་མི་འདྲ་མང་པོ་ཅིག་ཡོད་པ་ཡིན་ན། ང་ཚོའི་མིག་གི་རྣམ་པར་ཤེས་པ་གིས་གང་ག་ལྟ་མཐོང་གི་རེད་མ་གཏོགས། དབྱེ་འབྱེད་འདྲ་བོ་དེ་བྱེད་ཀྱི་མ་རེད་ད། མིག་གི་རྣམ་པར་ཤེས་པ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ད་དེ་དབྱེ་འབྱེད་བྱེད་ཡ། དབྱེ་འབྱེད་བཏང་ཡ་ནི་དེ་འདིའི་ནང་ལ་མེ་ཏོག་འདི་འདི་རེད་ཤག་འདི་ད་ང་ལ་དགོས་ཡ་དེ་འདི་རེད་ཟེར་ཡ་ཅིག་འཇུག་ཡ་བྱོས་ར། ད་འདི་ལས་ཀ་བྱེད་ཡ་དེ་སུས་བྱེད་ཀྱི་རེད་ལབ་ན། ཡིད་ཀྱི་རྣམ་པར་ཤེས་པ་དེ་བྱེད་ཀྱི་ཡོད། ད་འདི་མ་གཏོགས་དབང་པོའི་རྣམ་པར་ཤེས་པ་གིས་འདི་འདྲས་ཅིག་བྱེད་ཐུབ་ཀྱི་མ་རེད། བྱས་ཙང་དབང་པོའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་གཉིས་བར་ལ་ཡ་ད་ཁྱད་པར་འདྲ་བོ་དེ་འདི་ཡོད་རེད། བྱས་ཙང་ཡིད་ཀྱི་རྣམ་པར་ཤེས་པ་འདི་གལ་ཆེ་བ་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ཡིན་སྟངས་འདྲ་བོ་དེ་རེད་ཞུ་ཡ་ཡིན། དྲུག་པོ་དེ་ཡི་ནང་ནས་ནི་ཡིད་ཀྱི་རྣམ་ཤེས་གཙོ་བོ་སྟེ་ཟེར་དོན་དག་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབང་ཤེས་དང་ཡིད་ཤེས། དབང་པོའི་རྣམ་པར་ཤེས་པ། ད་ལྟ་སེམས་དང་སེམས་བྱུང་གཉིས་གོང་དང་། ད་སེམས་དང་སེམས་བྱུང་གཉིས་དེ་ཨ་ནི་ག་རེ་ཡོད་ལབ་ན། ཨ་ནི་མཚུངས་ལྡན་རྣམ་པ་ལྔ་ཚོགས་རེད་ཟེར། ད་སེམས་དང་སེམས་བྱུང་གཉིས་དེ་མཚུངས་ལྡན་རྣམ་པ་ལྔ་ཚོགས། ད་བྱས་ཙང་མཚུངས་ལྡན་རྣམ་པ་ལྔ་ཚོགས་ལབ་ན་ད་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོ་གཉིས་རྟེན་སེམས། དཔེར་ན་མིག་གི་རྣམ་པར་ཤེས་པ་འདི་གིས་ཨ་ནི་སེམས་བྱུང་ལབ་པ་ཡིན་ན། དཔེར་ན་ཚོར་བ། འདུ་ཤེས། སེམས་པ། ཡིད་ལ་བྱེད་པ། རེག་པ། འདི་ཚོ་ཚང་མ་སེམས་བྱུང་རེད། བྱས་ཙང་དཔེར་ན་ཚོར་བ་འདི་སེམས་བྱུང་རེད། མིག་གི་རྣམ་པར་ཤེས་པ་འདི་གིས་ཨ་ནི་ཁོ་རང་གི་ཨ་ནི་རྟེན་ས་འདྲ་བོ་འདི་ཨ་ནི་ག་རེ། ད་ལྟ་ངས་འདི་རྟེན་མཚུངས་ཀྱི་རེད་ཟེར་ཏེ། མཚུངས་ལྡན་རྣམ་པ་ལྔ་ཚོགས་ནང་ལ་རྟེན་མཚུངས་ཀྱི་རེད། དང་པོ་རྟེན་མཚུངས། ཁོ་གཉིས་ཀ་གི་དབང་པོ་གཅིག་ལ་བརྟེན་བསྡད་ཀྱི་ཡོད་རེད། མིག་གི་རྣམ་པར་ཤེས་པ་འདི་གིས་མིག་གི་དབང་པོ་ལ་བརྟེན་གྱི་ཡོད་རེད། ང་ཚོ་མིག་རིལ་འདི་ན་དབང་པོ་འདི་ལ་བརྟེན་གྱི་ཡོད་རེད། དེའི་ནང་བཞིན་མིག་གི་རྣམ་པར་ཤེས་པ་དང་མཉམ་དུ་ཡོང་བསྡད་མཁན་གྱི་སེམས་བྱུང་ཚོར་བ་དེ་ཚོ་ཡིན་ན། འདུ་ཤེས་ཡིན་ན། ག་རེ་ཡིན་ན། ད་ཚོར་བ་དེ་ཚོ་ཡིན་ན་ཁོ་རང་མིག་གི་རྣམ་པར་ཤེས་པའི་གི་དཔེར་ན་ཡུལ་སྙིང་རྗེ་མོ་ཅིག་མཐོང་ནས་མིག་འདི་ལ་ཚོར་བ་བདེ་བ་ཞིག་སྐྱེ་གི་ཡོད་རེད་བ། འདིའི་ཚོར་བ་བདེ་བ་འདི་ཡང་ཨ་ནི་མིག་གི་ག་ལ་མིག་གི་དབང་པོ་ད་ག་རང་ལ་བརྟེན་གྱི་ཡོད་རེད། ཁོ་གཉིས་རྟེན་ས་གི་དབང་པོ་གཅིག་རེད། བྱས་ཙང་དབང་པོ་གཅིག་ལ་བརྟེན་གྱི་ཡོད་པ་ཡིན་ཙང་རྟེན་མཚུངས་པ་ཟེར། དོན་དག་འདྲ་བོ་འདི་རེད་ཞུ་ཡ། རྟེན་མཚུངས་པ་ལབ་ན། གཙོ་བོ་སེམས་བྱུང་དང་འཁོར་སེམས་བྱུང་གཉིས་ཀ། གཙོ་བོ་སེམས་དང་འཁོར་སེམས་བྱུང་གཉིས་ཀ་དབང་པོ་གཅིག་ལ་བརྟེན་པ་དེ། བྱས་ཙང་གཙོ་སེམས་གང་བརྟེན་པའི་བདག་རྐྱེན་དབང་པོ་དེ་ལ་ཨ་ནི་འཁོར་སེམས་བྱུང་དེ་ཡང་བརྟེན་གྱི་རེད་ཅེས་གསུངས་པ་རེད། ད་འདི་རེད། ད་དམིགས་པ་མཚུངས་པ་ལབ་ཡ་དེ་རེད། མཚུངས་ལྡན་རྣམ་པ་ལྔ། ལྔ་མཚུངས་ཀྱི་ནང་ནས་རྟེན་མཚུངས་པ་དེ་འགྲིག་པ་བྱས། ད་དམིགས་པ་མཚུངས་པ་ལབ་ཡ་དེ་སེམས་ཀྱིས་ག་བ་ལ་ཡུལ་ག་བ་ལ་ལྟ་གི་ཡོད་པ་ཡིན་ན། མིག་ལྟ་གི་ཡོད་པ་ཡིན་ན། སེམས་འདི་གིས་ཡུལ་ག་བ་ལ་ལྟ་གི་ཡོད་ན་ཡང་སེམས་ཀྱི་འཁོར་བྱུང་བའི་ཚོར་བ་ལ་སོགས་པ་དེ་ཚོ་ཡང་ཕྱོགས་ད་ག་རང་ལ་ལྟ་འགྲོ་གི་རེད་ཅེས་ཟེར། དམིགས་ས་འདྲ་བོ་དེ་མཚུངས་ཀྱི་ཡོད་རེད་ཟེར། བྱས་ཙང་ཡུལ་གཅིག་ལ་དམིགས་པ་དེ་མཚུངས་ཀྱི་ཡོད་རེད། བྱས་ཙང་དཔེར་ན་སེམས་ཀྱིས་མེ་ཏོག་ལ་ལྟ་གི་ཡོད་ན། ཨ་ནི་སེམས་ཀྱི་འཁོར་དུ་བྱུང་བའི་ཚོར་བ་དེ་ཨ་ནི་མེ་ཏོག་དེ་ལ་ལྟ་ནས་ཨ་ནི་ཚོར་བ་བདེ་བ་དང་སྡུག་བསྔལ་སོགས་མྱོང་གི་ཡོད་རེད་བ། ད་ཡོང་ཡ་དེ་བྱས་ཙང་ཁོ་ཚོ་དམིགས་ས་གི་མེ་ཏོག་དེ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་དམིགས་པ་མཚུངས་པ་རེད་ཅེས་གསུངས་རེད། ད་འདི་ནི་རྣམ་པ་མཚུངས་པ་ཟེར། རྣམ་པ་མཚུངས་པ་ལབ་ཡ་དེ། སེམས་ལ་མེ་ཏོག་གི་རྣམ་པ་དེ་ཤར་གྱི་ཡོད་ར། སེམས་ཀྱིས་མེ་ཏོག་ལ་ལྟ་བ་ཡིན་ན་སེམས་ཀྱི་སྒང་ལ་ཤར་ཡ་དེ་ག་རེ་ཆགས། མེ་ཏོག་དེ་ཤར་གྱི་ཡོད་པ་ནང་བཞིན་སེམས་ཀྱི་འཁོར་དུ་བྱུང་བའི་སེམས་བྱུང་དེ་ཚོ་ལ་ཡང་ཚོར་བ། སེམས་བྱུང་ཚོར་བ་ལ་སོགས་པ་དེ་ཚོ་ལ་ཡང་མེ་ཏོག་གི་རྣམ་པ་ད་ག་རང་ཤར་གྱི་རེད། བྱས་ཙང་རྣམ་པ་མཚུངས་པ་རེད་ཟེར་དོན་དག་འདི་རེད། ད་དུས་མཚུངས་པ། ཨ་ནི་སེམས་ག་དུས་སྐྱེས་པ་ཡིན་ན་སེམས་ཀྱི་འཁོར་དུ་བྱུང་བའི་ཨ་ནི་སེམས་བྱུང་ཚོར་བ་དང་འདུ་ཤེས་དང་དེ་ཚོ་ལ་སོགས་དེ་ཚོ་ཚང་མ་ཨ་ནི་མཉམ་དུ་སྐྱེ་གི་རེད། ད་དུས་ཅིག་ཅར་དུ་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་དུས་མཚུངས་པ་རེད། ད་རྫས་མཚུངས་པ་ལབ་ཡ་དེ་སེམས་ཀྱི་རྫས་ཡིན་ན་དེའི་འཁོར་དུ་བྱུང་བའི་སེམས་བྱུང་གི་རྫས་ཡོང་གི་རེད། དེའི་འཁོར་དུ་བྱུང་བའི་སེམས་བྱུང་གི་རྫས་ཡིན་ན་ཨ་ནི་སེམས་ཀྱི་རྫས་ཡོང་གི་རེད་ཟེར། ད་རྫས་མཚུངས་པ་ཡིན་སྟངས་འདྲ་བོ་འདུག་ཟེར། བྱས་ཙང་ད་གིན་གོང་ལ་ཞུས་པ་ནང་བཞིན་མཚུངས་ལྡན་རྣམ་པ་ལྔ་མཚུངས་ཀྱི་རེད་ཟེར། མཚུངས་ལྡན་རྣམ་པ་ལྔ་ཟེར་དེ་རྟེན་མཚུངས་པ། དམིགས་པ་མཚུངས་པ། ཨ་ནི་རྣམ་པ་མཚུངས་པ། དུས་མཚུངས་པ། ཨ་ནི་རྫས་མཚུངས་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ད་གིན་ངས་གོང་ལ་ཡང་ཨ་ནི་སྐད་ཆ་ཅིག་འོག་ལ་མར་ཞུ་གི་ཡིན་ཟེར། ད་འདི་རེད། བྱས་ཙང་སེམས་དང་སེམས་བྱུང་གཉིས་ཀ་གིས་ཟེར་བ་དེ། སེམས་དང་སེམས་བྱུང་གཉིས་ཀྱིས་ མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཧ་གོ་ལབ་ན། ཨ་ནི་དོན་གྱི་ངོ་བོ་དང་ཁྱད་པར་གཉིས་ཀ་ལ་རེག་གི་རེད་ལབ་རོ། བྱས་ཙང་ད་གིན་ང་ཚོ་ད་གིན་ངས་གོང་ལ་ག་རེ་ཞུས་ཡོད་ལ། སེམས་སེམས་བྱུང་གཉིས་ཀྱི་ཁྱད་ཆོས་ཁྱད་པར་དེ་བཤད་དུས་ཙམ་པ་ལ། སེམས་ཀྱིས་ཨ་ནི་དོན་གྱི་ངོ་བོ་ལ་དམིགས་ཀྱི་རེད། སེམས་བྱུང་དེ་དེའི་ཁྱད་ཆོས་ལ་དམིགས་ཀྱི་རེད་ལབ་རོ། ཡིན་ནའི་སེམས་དང་སེམས་བྱུང་གཉིས་ཀ་གི་དོན་གྱི་ངོ་བོ་དང་ཁྱད་ཆོས་གཉིས་ཀ་ལ་དམིགས་ཀྱི་ཡོད་རེད། དམིགས་ཀྱི་ཡོད་པ་ཡིན་ན་ཡང་ད་དེ་འོག་ལ་ཡང་འདི་བྲིས་འདུག་འོན་ཀྱང་ཚོར་བ་ལས་གཞན་པའི་འདུ་ཤེས་ལ་སོགས་པའི་སེམས་བྱུང་རྣམས་དང་། ཨ་ནི་གཙོ་སེམས་ཀྱི་ཡུལ་མྱོང་བ་ནི་རང་སྟོབས་ཀྱིས་མ་ཡིན་པར་ཚོར་བའི་སྟོབས་ཀྱིས་མྱོང་བ་ཡིན་ནོ། དཔེར་ན། སེམས་ཀྱིས་ཨ་ནི་མེ་ཏོག་ཅིག་ལ་ལྟ་ནས་མེ་ཏོག་འདི་སྙིང་རྗེ་མོ་ཞིག་འདུག་བསམ་ནས་བདེ་བ་ཞིག་སྐྱེ་གི་ཡོད་རེད། བདེ་བ་འདི། བདེ་བ་དང་སྡུག་བསྔལ་ལབ་ཡ་གི་མྱོང་ཡ་འདི་སུས་མྱོང་གི་རེད་ལབ་ན་ཚོར་བས་མྱོང་གི་རེད་བ། ཡིན་ནའི་སེམས་ཀྱིས་མྱོང་གི་མ་རེད་པས་ཟེར་ན་མྱོང་གི་རེད། སེམས་ཀྱིས་མྱོང་བ་འདི་ཁོ་རང་རང་སྟོབས་ཀྱིས་མྱོང་ཐུབ་ཀྱི་མ་རེད། རང་སྟོབས་ཀྱིས་མྱོང་ཡ་གི་ལས་ཀ་འདི་ཚོར་བས་མྱོང་གི་རེད། བྱས་ཙང་། དོན་གྱི་ངོ་བོ་འདི་སེམས་དང་སེམས་བྱུང་གཉིས་ཀ་གིས་མཐོང་གི་རེད་པས། མཐོང་གི་རེད། ཡིན་ནའི་དོན་གྱི་ངོ་བོ་འདི་རང་སྟོབས་ཀྱིས་མཐོང་ཐུབ་ཡ་འདི་ཨ་ནི་སུས་བྱེད་ཐུབ་ལབ་ན་སེམས་ཀྱིས་མཐོང་བྱེད་ཀྱི་རེད། སེམས་བྱུང་དེ་ཚོ་གིས་ཨ་ནི་དོན་གྱི་ངོ་བོ་འདི་མཐོང་གི་རེད་པས་ཟེར་ན་མཐོང་གི་རེད་དེ། དོན་གྱི་ངོ་བོ་འདི་རང་སྟོབས་ཀྱིས་མཐོང་མ་རེད། སེམས་ཀྱིས་མཐོང་བ་ལ་བརྟེན་ནས་ཁོ་ཚོས་མཐོང་དགོས་པ་རེད། ད་ག་ནང་བཞིན། ཚོར་བ། བདེ་བ་དང་སྡུག་བསྔལ་ལ་སོགས་པ་ང་ཚོ་དཔེར་ན་མེ་ཏོག་ཅིག་ལ་ལྟ་བའི་སྒང་ལ་མེ་ཏོག་ཡིད་དུ་འོང་བ་མཐོང་ནས་ཚོར་བ་བདེ་བ་ཞིག་སྐྱེ་བ་ཡིན་ན། དེ་འདྲའི་ཚོར་བ་བདེ་བ་འདི་ང་ཚོའི་གི་ཤེས་པ་ནང་ལ་སེམས་དང་སེམས་བྱུང་གཞན་དག་དེ་ཚོས་མྱོང་གི་རེད་པས་ཟེར་ན་མྱོང་གི་རེད་ཟེར་ལབ་པ་རེད་ད། མྱོང་གི་ཡོད་པ་ཡིན་ན་ཡང་ཨ་ནི་ག་འདྲས་མྱོང་གི་རེད་ལབ་ན། དང་པོ་ཚོར་བ་གིས་མྱོང་། ཚོར་བས་ཀྱིས་ཨ་ནི་བདེ་བ་དང་སྡུག་བསྔལ་དེ་རང་སྟོབས་མྱོང་ནས་ཨ་ནི་ཚོར་བ་དང་ཨ་ནི་མཚུངས་ལྡན་གཅིག་པ་ཡིན་མཁན་གྱི་ད་སེམས་དང་དེའི་སེམས་བྱུང་ལ་སོགས་པ་དེ་གའི་ཚང་མས་ཀྱིས་མྱོང་འགྲོ་གི་རེད་མ་གཏོགས། ཁོ་རང་ཚོ་གི་ཐད་ཀར་བདེ་བ་དེ་མྱོང་ཐུབ་ཡས་ཀྱི་ད་ནུས་པ་དེ་ཡོད་མ་རེད། བྱས་ཙང་རང་སྟོབས་ཀྱིས་ཐད་ཀར་མྱོང་ཐུབ་ཡས་ཀྱི་ནུས་པ་དེ་ཨ་ནི་ཚོར་བ་ལ་མ་གཏོགས་ཨ་ནི་གཞན་དག་ལ་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ཚང་མས་མྱོང་གི་ཡོད་པ་ཡིན་ན་ཐུན་མོང་མ་ཡིན་པའི་ལས་ཀ་བྱེད་སྟངས་ལོགས་ལོགས་པ་འདྲ་ཅིག་ཡོད་རེད། དཔེར་ན་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་དེ་མྱོང་ཡས་དེ་ཚོར་བའི་གི་ལས་ཀ་རེད། ཡིན་ན་ཚོར་བའི་ལས་ཀ་རེད་དེ་གཞན་དག་གིས་མྱོང་གི་མ་རེད་པས་ལབ་ན་མྱོང་གི་རེད། གཞན་པ་གི་མྱོང་སྟངས་དེ་ག་རེ་ལབ་ན། ཚོར་བ་ལ་བརྟེན་ནས་མྱོང་དགོས་རེད་མ་གཏོགས། ཕ་གི་ཁོ་རང་སྟོབས་ཀྱིས་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་དེ་གི་དེ་མྱོང་གི་མ་རེད། ད་དེ་བདེ་བ་དང་སྡུག་བསྔལ་ཟེར་ང་ཚོ་མྱོང་བསྡད་ཡས་ཀྱི་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་གི་དེ་ཨ་ནི་ཚོར་བས་མྱོང་གི་རེད་མ་གཏོགས་གཞན་དག་གིས་ཨ་ནི་མྱོང་གི་རེད་པས་ལབ་ན་མྱོང་གི་རེད། རང་སྟོབས་ཀྱིས་མྱོང་ཐུབ་མ་རེད། ད་དེ་རང་སྟོབས་ཀྱིས་མྱོང་མཁན་དེ་ཚོར་བ་མ་གཏོགས་ཡོད་མ་རེད་ཅེས་གསུངས་ཡོད་རེད། བྱས་ཙང་དོན་གྱི་ངོ་བོ་ཡིན་ན་ཡང་སེམས་སེམས་བྱུང་གཉིས་ཀ་ཡིས་རེག་གི་རེད། དོན་གྱི་ཁྱད་ཆོས་ཡིན་པ་ཡིན་ན་ཡང་སེམས་སེམས་བྱུང་གཉིས་ཀ་ཡིས་རེག་གི་རེད། ཡིན་ནའི་དོན་གྱི་ངོ་བོ་འདི་རང་སྟོབས་ཀྱིས་ཨ་ནི་ལྟ་ཐུབ་ཡ་འདི་སེམས་ཀྱིས་མ་གཏོགས་བྱེད་ཐུབ་མ་རེད། དོན་གྱི་ཁྱད་ཆོས་འདི་ག་འདི་རང་སྟོབས་ཀྱིས་མྱོང་ཐུབ་ཡ་འདི་ཨ་ནི་སེམས་བྱུང་གིས་མ་གཏོགས་སེམས་ཀྱིས་བྱེད་ཀྱི་མ་རེད། འདུག་སེ་རེད་འགྲོ་དགོས་པ་ད་བྱས་ཙང་དོན་དག་འདྲ་བོ་འདི་རེད་ཞུ་ཡ་ཡིན། ད་འདིར་བྱས་ཙང་ད་ང་ཚོ་སྤྱི་བཏང་ནས་སེམས་ཀྱི་རྣམ་གཞག་ནང་པའི་གི་ནི་སེམས་ཁམས་རིག་པ་ལབ་ར། འདིའི་གཞུང་ད་གལ་ཆེ་ཤོས་དེ་ག་རེ་ལབ་ན་མངོན་པ་ཟེར་དེ་རེད། ད་མངོན་པའི་གཞུང་ནང་ལ་གསལ་པོ་ཞུ་སོང་བས་ར། ད་མངོན་པའི་གཞུང་ནང་ལོགས་ནས་མངོན་པ་སྡེ་བདུན་བྱས། མངོན་པ་སྡེ་བདུན་གྱི་ད་གཞུང་ནང་ད་ང་རང་ཚོ་ད་ལྟ་ནང་པའི་གི་སེམས་ཁམས་རིག་པ་དམིགས་བསལ་གྱི་ད་ཅིག་སེམས་སེམས་བྱུང་གི་རྣམ་གཞག་དེ་གལ་ཆེན་པོ་བྱས་ནས་གསུང་ཡས་ཀྱི་ང་རང་ཚོ་ནང་པ་ཚང་མས་ཀྱི་ཁུངས་གཏུགས་ས་འདྲ་བོ་དེ་ཕར་གཏུགས་སོང་ན་ད་གཞུང་འདི་གཉིས་དཔེ་ཆ་འདི་གཉིས་ལ་ཁུངས་གཏུགས་ཡོད། ད་དང་པོ་དེ་ག་རེ་ལབ་ན་མངོན་པ་ཀུན་བཏུས། མངོན་པ་ཀུན་བཏུས་དེ་ཨ་ནི་འཕགས་པ་ཐོགས་མེད་ཀྱིས་མཛད་བཞག་རྒྱུ་རེད། ཨ་ནི་གཉིས་པ་དེ་མངོན་པ་མཛོད། མངོན་པ་མཛོད་ཟེར་ཡ་དེ་སློབ་དཔོན་དབྱིག་གཉེན་རེད། འཕགས་པ་ཐོགས་མེད་ཀྱི་ད་སྤུན་ཀྱག་ཟེར་བ་ར། སློབ་དཔོན་དབྱིག་གཉེན། འཕགས་པ་ཐོགས་མེད་ཀྱི་གཅུང་པོ་ཆགས་བསྡད་ཡོད། ད་གཅུང་པོ། མཁས་མཆོག་དབྱིག་གཉེན་གྱིས་ད་མཛད་བཞག་རྒྱུ་གི་ཨ་ནི་གཞུང་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་ད་ལྟ་ཅིག་སེམས་ཁམས་རིག་པ་ནང་པའི་གི་སེམས་ཁམས་རིག་པ་གི་ད་ག་ལབ་རེད། ཁུངས་གཏུགས་ས་གི་གཞུང་ཡོད་ན་མེད་ན་འདྲ་བོ་ཅིག་ད་འདི་གཉིས་ཆགས་བསྡད་ཡོད་རེད། མངོན་པ་ཀུན་བཏུས་དང་མངོན་པ་མཛོད་གཉིས་དེ་ཆགས་བསྡད་ཡོད་རེད་ཅེས་འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ད་ང་ཚོ་དེ་རིང་འདི་བར་དུ་ལ་སེམས་ཟེར་ན་ག་འདྲ་ཅིག་ལབ་དགོས་རེད། སེམས་བྱུང་ཟེར་ན་ག་འདྲ་ཅིག་ལབ་དགོས་རེད། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ག་རེ་ཡོད་མེད་དང་། སེམས་ལ་དབྱེ་བ་ག་ཚོད་ཡོད་མེད་དང་། ཨ་ནི་སེམས་དང་ངོ་བོ་དོན་གཅིག་མིང་གི་རྣམ་གྲངས་འདི་ག་དེ་ག་ཚོད་ཡོད་མེད་དང་། སེམས་ནང་དབྱེ་བ་ལ་དབང་ཤེས་དང་ཡིད་ཤེས་གཉིས་ག་རེ་གལ་ཆེ་བ་ཡིན་ན་དང་། ཨ་ནི་མཚུངས་ལྡན་རྣམ་པ་ལྔ་མཚུངས་ག་འདྲ་ཡིན་མེད་དེ་ཚོ་ང་ཚོ་ཞུས་ཟིན་པ་བྱས། ད་དེ་རིང་འདི་ནི་མ་ད་ལྷག་མ་འདི་གའི་ལྷག་བསྡད་ཡ་དེ་སེམས་བྱུང་མ་གཏོགས་ལྷག་ཡོད་མ་རེད། ད་སེམས་ཀྱི་དབྱེ་བ་འདི་གའི་བཤད་ཚར་ཚར། ད་སེམས་བྱུང་འདི་ལ་དབྱེ་བ་འདི་ལ་སེམས་བྱུང་51བཤད་དོ། ད་ང་ཚོ་ད་ལྟ་སེམས་བྱུང་51་དེ་གཙོ་བོ་དེ་མངོན་པ་ཀུན་བཏུས་ཀྱི་ད་རྗེས་སུ་འབྲངས། མངོན་པ་ཀུན་བཏུས་ནང་ལོགས་ལ་ཡང་སེམས་བྱུང་51་གི་ད་རྣམ་གཞག་དེ་གི་དེ་འགྲེལ་བཤད་གསུང་གི་ཡོད་རེད། ད་མངོན་པ་མཛོད་ནང་ལོགས་ལ་སེམས་བྱུང་51་གསུང་གི་ཡོད་མ་རེད། སེམས་བྱུང་འདི་ལ་ཡང་འགྲེལ་བཤད་རྒྱབ་སྟངས་ཡང་སེམས་བྱུང་ཕར་ནང་ཚན་ལ་དབྱེ་བ་ཕྱེ་སྟངས་དེ་ཏོག་ཙམ་མི་འདྲ་བ་ཡོད་རེད་ལ། གྲངས་ཀའི་ཆ་ནས་ཡང་40་ཞེ་གྲངས་ཅིག 46 47་ཅིག་མ་གཏོགས་གསུང་གི་ཡོད་མ་རེད་ད། སེམས་བྱུང་51་ཟེར་ཡ་དེ་ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་ཡ་དེ་མངོན་པ་ཀུན་བཏུས་བྱས། ད་ང་རང་ཚོ་ནམ་རྒྱུན་བློ་རིག་སྦྱང་དུས་ཨ་ནི་གཙོ་བོ་འགྲོ་དེ་མངོན་པ་ཀུན་བཏུས་ཀྱི་ད་གཞུང་འདི་གཞི་བཞག་ནས་ད་འགྲོ་བསྡད་ཡ་ཆགས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་སེམས་བྱུང་51་དེ་ག་རེ་ལབ་ན་འདི་རེད། ད་དང་པོ་དེ་ཀུན་འགྲོ་ལྔ་ཟེར་ཡ་དེ་གཅིག་རེད། གཉིས་པ་དེ་ག་རེ་ཡུལ་ངེས་ལྔ་ཟེར་ད། གསུམ་པ་དེ་དགེ་བ་11་ཟེར། བཞི་པ་དེ་རྩ་ཉོན་དྲུག་ཟེར། དེ་ནས་ཉེ་ཉོན་20་བྱས། དེ་ནས་གཞན་འགྱུར་བཞི། ད་འདི་ལ་ཡ་སེམས་བྱུང་51་ལབ་ཡོད་རེད་ད། ད་51་གྲངས་ཀ་བརྒྱབ་པ་ཡིན་ན་དང་པོ་དེ་ལ་ཀུན་འགྲོ་ལྔ་དེ་ལ་ལྔ་བྱས། ཡུལ་ངེས་ལྔ་དེ་ལ་ལྔ། ལྔ་གཉིས་བསྡོམས་ན་10་ཆགས་སོང་། དེའི་སྒང་ལ་དགེ་བ་11་བརྒྱབ་དུས་ཙམ་པ་21་ཆགས་སོང་། 21་སྒང་ལ་རྩ་ཉོན་དྲུག་དེ་བརྒྱབ་སོང་ན་ག་ཚོད་རེད། 27་ཆགས་རེད། 27་སྒང་ལ་ཉེ་ཉོན་20་བརྒྱབ་པ་ཡིན་ན་ཨ་ནི་47་ཆགས་རེད། 47་སྒང་ལ་གཞན་འགྱུར་བཞི་རྒྱག་གི་ཡིན་ན་ཨ་ནི་ག་ཚོད་ལབ་ན་51་ཆགས་འགྲོ་གི་ཡོད་རེད། འོ་ད་འདུག་སེ་རེད་ཞུ་ཡ་ཡིན། བྱས་ཙང་ཨ་ནི་སེམས་བྱུང་51་འདི་དེ་འདྲ་རེད། ད་ཀུན་འགྲོ་ལྔ་ག་རེ་ག་རེ་རེད་པས། ད་འདི་ཚོ་འགྲེལ་བཤད་འདི་ང་ཚོ་ཡང་རྗེས་མ་དེ་ལ་ཞུ་གི་ཡིན། དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་མི་འགྲོ། ད་ག་ཡིན། ཐུགས་རྗེ་གནང་།